ཡིན་ན་ཡང་། ད། ཧ་ཅང་སྐྱིད་རེད་ཟེར། ཡིན་ན་ཡང་ཟེར་ཡ། ཡིན་ཡང་། ཡ་ག་འདྲ་འབྲི་དགོས་འདུག་ད་དེ་འདུག་སེ་བྲིས་ཏེ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ན། ན། ན་མིང་གཞི་རྐྱང་པ་རེད། སྔོན་འཇུག་རྗེས་འཇུག་མི་འདུག་རྐྱང་པ་རེད། འ་ང་འམ་རྗེས་འཇུག་ཕྲད་རེད། འ་ང་འམ། ཁོ་རེད་དེ། ཡིན་ན་ཡང་སོ་ཡ་དེ་འདྲ་རེད་བ། ཨོ། ད། རྗེས་འཇུག་ཕྲད་བྲིས་དགོས་ཤག་རྗེས་འཇུག་ཕྲད་དགོས་རེད། རྗེས་འཇུག་མཐའ་མའི་རྗེས་ལ་ག་བྲིས་དགོས་རེད། འ་ང་འང་། ཡ་ང་ཡང་། ཨོ་ཅང་རྩ་བ་བཅོ་ཡི་ད། རྐྱང་ཡ་ང་གསུམ་རྗེས་འཇུག་ཕྲད། ག་ད་བ་ས་ད་མཐར་རྐྱང་། ང་ན་མ་ར་ཡ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཨོ་འ་ང་འང་བྲིས་ན་འགྲིག་གི་རེད་བ། འ་ང་འང་ཡ་ང་ཡང་ག་རེ་བྲིས་བྲིས་འགྲིག་རེད་བ། ད་ག་རེ་བྲིས་གི་ཡིན། ང་རང་གདོང་ཐོག་ལ་ག་རེ་བྲིས་ཡོད་རེད། འ་ང་འང་བྲིས་ཡོད་རེད། འ་ང་འང་། ཨོ་ཡིན་ནའང་། ཡིན་ནའང་། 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 ཡིན་ན་ཡང་ལབ་པའི་དོན་དག་གཅིག་པ་རེད་བ། ཨོ་ཡིན་ནའང་བུ་ཚང་མ་ནར་སོན་པ་ན་ཟེར་ད། ཡིན་ནའང་བུ་ཚང་མ་ད་ག་རེ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཚ་ང་ཚང་། ཚ་ང་ཚང་། བུ་ཚང་མ། བུ་ཚང་མ། བུ་ཐམས་ཅད་ལ་གོ་ཚང་མ་ཟེར་དུས། རྣམས་ལ་གོ་རེད། ཐམས་ཅད་ལ་གོ་རེད། ཀུན་ལ་གོ་རེད། ཆུ་འཐུང་ན་ཆིག་མི་འདུག་ལ་མེ་ཏོག་གི་བུ་ཚང་མ། བུ་ཚང་མ། ནར་སོན་པ་ན། ནར་སོན་པ་ན། བུ་ཚང་མ། བུ་ཚང་མ། ན། ན། ནར་སོན་ཟེར་དུས་ཆེན་པོ་ཆགས་པ། ས་ན་རོ་སོ་ན་སོན། ས་ན་རོ་སོ་ན་སོན། ནར་སོན་པ་ན། ནར་སོན་པ་ན། ཨོ་ནར་སོན་པ་ན། ནར་སོན་པ་ན། འདི་ན་དེ་ཡང་ལ་ཀོ་ལ་དོན་ཕྲད་འདྲ་པོ་བྲིས་ཡོང་གི་ཡོད་ད། ཨོ་ནར་སོན་པ་ན། ནར་སོན་པ་ན། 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 ཡིན་ནའང་བུ་ཚང་མ་ནར་སོན་པ་ན། ཡིན་ནའང་བུ་ཚང་མ་ནར་སོན་པ་ན། བུ་དེ་འཇུག་པ་ལོག་པ་བྱ་རོ། ནར་སོན་པ་ཟེར་དུས་ག་རེ། ཆེན་པོ་ཆགས་པ། ག་ལ་བ་རེད། ཆེན་པོ་ཆགས་པ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ་ཆེན་པོ། ཆ་ག་ས་ཆགས། པ། ཆེན་པོ་ཆགས་པ་ཟེར་ཡོད་རེད་བ། ནར་སོན་པ་ཟེར་ནི་ཆེན་པོ་ཆགས་པ། ཡས་ནར་སོན་ཆེན་པོ་ཆེན་འགྲོ་བ་དེ་ནི། འོ་སུ་སེ། ཡིན་ནའང་བུ་ཚང་མ་ནར་སོན་པ་ན་གཅིག་གཉིས་གསུམ་ལོ་དང་། ཡིན་ནའང་བུ་ཚང་མ་ནར་སོན་པ་ན། ཡ་གི་གུ་ཡི་ན་ཡིན། འ་ང་འང་ཡིན་ནའང་། བ་ཞབས་ཀྱུ་བུ་ཚ་ང་ཚང་མ་བུ་ཚང་མ། ན་ས་ན་རོ་སོ་ན་སོན་པ་ན། ཡིན་ནའང་བུ་ཚང་མ་ནར་སོན་པ་ན། འདི་མ་འདྲ་བ་བྱས་འོན་ཀྱང་ཟེར་འདྲ་པོ་རེད། འ་ན་རོ། འ་ན་རོ་འོ་ན་འོན་རོ། འ་ན་རོ་འོ་ན་འོན། ཀ་ཡ་བཏགས་ཀྱ་ང་ཀྱང་། ཨོ་ཡང་འཇུག་ད་ཡོད་རེད། ད་འདི་ནང་ལ་ག་རེ་ཡོད་རེད། ཡང་འཇུག་ད། ད་དང་ས་གཉིས་ཡང་འཇུག་རེད་བ། ཡང་འཇུག་ད་ཡོད་སོང་ཙང་ཀ་ཡ་བཏགས་ཀྱ་ང་ཀྱང་བྲིས་དགོས་རེད་དེ། འོན་ཀྱང་ཟེར་དེ། འོན་ཀྱང་། འ་ན་རོ་འོ་ན་འོན་ཀྱང་། ཨ་ཁུ་སེ། འོན་ཀྱང་ཟེར་དུས་ག་ལ་བ་རེད། ཡིན་ན་ཡང་ལ་གོ་བ། ད་ཡག་པོ་ཐེབས་མ་སོང་། འོན་ཀྱང་། འོན་ཀྱང་། བུ་ཚང་མ། བུ་ཚང་མ། ད་བུ་གཅིག་པ་ལོ། བུ་མོ་ཚང་མ། སློབ་ཕྲུག་ཚང་མ་རེད་བ། དེ་ནས་ག་རེ། ཆེན་པོ་ཆགས་པ་ན། ནར་སོན་པ་ན། བྲིས་ཤེས་ས་རེད། ད་མི་མ་དག་གི་བ་ད་གཅིག་གཉིས་གསུམ། ཡིན་ནའང་བུ་ཚང་མ་ནར་སོན་པ་ན། ཡ་གི་གུ་ཡི་ན་ཡིན། འ་ང་འང་ཡིན་ནའང་། བ་ཞབས་ཀྱུ་བུ་ཚ་ང་ཚང་མ་བུ་ཚང་མ། ན་ས་ན་རོ་སོ་ན་སོན་པ་ན། ཡིན་ནའང་བུ་ཚང་མ་ནར་སོན་པ་ན། ཨོ་ཡ། ད་རང་མོས་ཀྱིས་བྲིས་བྲིས་ད་ཡང་། ད་ག་ཡིན་ད། ད་ག་ཡིན་ད། ཁ་མེད་ལོ་དེ་རང་མོས་ཡིན་ད། འོན་ཀྱང་རྒན་ལགས་ཚང་མ་ནར་སོན་པ་ན། ཨོ་ཆེན་པོ་ཆགས་པ་ན། ཆེན་པོ་ཆགས་པ་ན། ཡ་ཁོས་ལན་འདེབས་བྱེད་ད། འོན་ཀྱང་རྒན་ལགས་ཚང་མ་ཆེན་པོ་ཆགས་པ་ན། ཨོ་དེ་ནས་ལན་ཚོ་ཡིན་ད། འོན་ཀྱང་སློབ། ག་རེ་བྲིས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 ། ག་རེ་བྲིས་བྲིས་རེད། ག་རེ་བྲིས་བྲིས། འོན་ཀྱང་མནའ་མ། འོན་ཀྱང་སློབ་ཕྲུག་ཚང་མ་ཆེན་པོ་ཆགས་པ་ན། འོན་ཀྱང་སློབ་ཕྲུག་ཚང་མ་ནར་སོན་པ་ན། ནར་སོན་པ་ན། ཆེན་པོ་ཆགས་པ་ན། ཡ་དེ་འདྲ་ཡིན་ད། འོན་ཀྱང་སྤོ་བོ་ཚང་མ་ནར་སོན་པ་ན། སྤོ་བོ་ནར་སོན་ཡ་ཡོད་རེད། ཡོད་མ་རེད་བ། ཡང་བྱིའུ་དང་དེ་ཚོ་བྲིས་ཡ་ཡོད་རེད་བ། སེམས་ཅན་དེ་ཚོ་རེད་བ། རྒན་གོག་ཆགས་འགྲོ་གི་རེད། ནར་སོན་ཟེར་དུས་ཆུང་ཡས་ཆུང་ཆགས་ནས་རྒན་པོ་ཆགས་པ་ཟེར་དུས་ཡང་ཁ་ཁ་འགྲོ་གི་རེད། སེམས་ཅན་དེ་ཚོ་བྲིས་ཡ་མི་འདུག་ཨེ། བུའི་ཚབ་ལ་སེམས་ཅན་བྲིས་ཡ་མི་འདུག་ཨེ། ལྟད་མོ་ལྟ་ཕྲུག་སེམས་ཕྲུག་ཚང་མ་ནར་སོན་པ་ན། ཨོ་ད་བྲིས་ཤིག་ད་ལ་བྲིས་ང་བྲིས་ཤོག་ང་ཇོ་སེང་ད། ཨོ་ཡ། ཡ་སྨྱུ་གུ་བཟོ་དགོས་འདུག་ཨེ། སྨྱུ་གུ་བཟོ་དགོས་འདུག་ཨེ། ལས་ཀ་ལས། ཚང་མ། ཅ་ལག་དེ་ཡ་ཐག་ཅིག་ཤ་རེད། སུས་འདི་ཤ་ལ་ཟེར། འདི་ཅ་ལག་འདི་ཤོག་འདི་ཤོག་འདི་ཤོག་འདི། ཤོག་བྲིས་འདི། སྨྱུ་གུ་ཏག་ཏག་ཡོང་གི་འདུག་འོན་ཀྱང་། ཡིན་ན་ཡང་འོན་ཀྱང་ཟེར་དོན་དག་གཅིག་པ་རེད་ད། ཡིན་ཡ། ཡིན་ཡ། ཁྱེད་རང་གི་ཏེས་ཀྱི་སློབ་གྲོགས་ཚང་མ། སློབ་གྲོགས་ཚང་མ། འོན་ཀྱང་སློབ་གྲོགས་ཚང་མ་ནར་སོན་པ་ན་ཟེར་བྲིས་ད། ནར་སོན་ཡོད་དུ་སེམས་ནས་བཞག་དགོས་ད། གལ་ཆེ་ཤོས་དེ། ད་ལྟ་ད་རིང་འདི་ནས་ལ་ག་རེ་ཟེར་ན་རྗེས་ཟློས་ཁྲིད་མི་ཚུགས་འདུག་ཨ། བ་ཀ་ཡ་དེ་བསྐྱར་ན་ཀྱང་རྗེས་ཟློས་ཁྲིད་མི་ཚུགས་འདུག་ཨ། ནར་སོན་པ་ན་ཚང་མ་ན་ས་ན་རོ་སོ་ན་སོན། ཇོ་ལོ་ཇོ། ཇོ་ལོ་ཇོ། ན་རོ་སོ་ན་སོན། འོན་ཀྱང་སེམས་ཕྲུག་ཚང་མ་ནར་སོན་པ་ན་འོ། བུ་ཕྲུག་ཚང་མ་ཟེར་ན་འགྲིག་གི་བ་རེད་ནི། ཁྱི་ཕྲུག་ཚང་མ་ཟེར་ན་འགྲིག་ཞིང་ཕྲུག་འོ་ཡ། བུ་མོ་ཚང་མ་ཟེར་ན་འགྲིག་གི་བ་རེད། སྤུན་མཆེད་ཚང་མ་བྲིས་ན་འགྲིག་གི་བ་རེད་ད། ཚིག་མ་ཤེས་ཀྱི་ལམ་སང་ང་ལ་སྐད་ཆ་དྲིས་ཤོག་ཨ།